ལྷན་རྒྱས་སྐུ་ཁམས་བཟང་། མའི་གྷི་རེན་བྱས་རྗེས་ད་མགོ་ལ་ཡང་ན་ཟུག་ཤུགས་ཆེན་པོ་བཏང་ཡ་དེ་དེང་སང་མི་མང་པོ་ཅིག་ལ་ཡོང་གི་ཡོད་རེད། ལྷག་པར་དུ་ད་ཅིག་མི་ཕལ་ཆེ་བ་ལ་ཡ་ཨ་ནི་མའི་གྷི་རེན་འདི་ན་དུས་ད་ཞེ་མེར་ལངས་ཡ་རེད། ཨ་ནི་གློག་དང་སྒྲ་ལ་ཡ་ད་ཅིག་ཚོར་བ་སྐྱེན་པོ་ཡོང་ཡ་དེ་འདྲས་ཡོང་གི་ཡོད་པ་དང་། ད་ནང་བཞིན་མགོའི་ཕྱོགས་གཅིག་ལ་ཡ་ད་ཅིག་ཤུགས་ཆེན་པོ་ན་ཚ་བཏང་ཡ་ན་ཟུག་བཏང་ཡ་དེ་འདྲས་ཡོང་གི་ཡོད་རེད། མི་ཁ་ཤས་ལ་ཡ་ད་ཞལ་ལག་གི་ད་ཅིག་ཟས་བཅུད་ཡག་པོ་རག་མ་རག་རེད། དེ་ནང་བཞིན་གྱི་ལུས་རྩལ་ཡག་པོ་ཡོང་བྱས་མ་བྱས་རེད། དེ་ནང་བཞིན་ཡང་ཅིག་གཟུགས་པོའི་ནང་གི་ཧོར་མོན་ཞུ་གི་འདུག་ལ། དེ་ཚོའི་གི་ཨ་ནི་འགྱུར་བ་དེ་འདྲའི་འགྲོ་བའི་རྐྱེན་གྱིས་ཨ་ནི་ཅིག་མའི་གྷི་རེན་ཤུགས་ཆེ་ན་ཡ་དང་ཡང་ཅིག་མཚམས་རེ་ཡང་ན་ཟུག་དེ་ཆུང་བ་ཡོད་པའི་བཟོ་འདྲ་དང་དེ་འདྲའི་གི་འགྱུར་བ་ཡིན་འདྲ་ཡོང་གི་འདུག་མི་ཁག་ཅིག་ལ་མའི་གྷི་རེན་འདི་ན་དུས་ཅིག་ཆུ་ཚོད་ཁ་ཤས་ན་ཡ་དང་ཁ་ཤས་ལ་ཡང་ཉི་མ་ཁ་ཤས་དེ་འདྲའི་ན་ནས་དེ་འདྲའི་ལྷག་གི་ཡོད་པ་རེད་ཤག་ད་མའི་གྷི་རེན་གྱི་ད་ཅིག་ཟུག་ཉུང་རུ་བཏང་ཡ་དང་འགོག་ཐབས་ཀྱི་ཐད་ལ་ཡ་ད་ཅིག་ཟས་སྤྱོད་བསྟེན་སྟངས་རེད། ད་ནང་བཞིན་གསོལ་སྨན་དེ་འདྲའི་མཆོད་ཡ་ཡང་འདུག་བྱས་ཙང་ད་རིང་གི་དྲ་བརྙན་གླེང་སྟེགས་ཀྱི་ལས་རིམ་འདིའི་ཐོག་ལ་མའི་གྷི་རེན་བྱས་རྗེས་ད་མགོ་ནད་མའི་གྷི་རེན་ཧེ་ཌེག་ཞུ་འདུག་འདིའི་སྒང་ལ་ཨ་ནི་བོད་ཀྱི་གསོ་བ་རིག་པ་དང་ད་ནང་བཞིན་དེང་རབས་ཀྱི་སྨན་ལུགས་གཉིས་སོ་སོའི་ཨ་ནི་ངོས་འཛིན་གནང་སྟངས་རེད། ད་ནང་བཞིན་ཨ་ནི་འདིའི་གི་སྨན་བཅོས་ཐབས་ལམ་སྐོར་ལ་ངོ་སྤྲོད་ཞུ་ཡ་ཡིན། ལས་རིམ་འདིའི་ཆེད་དུ་ང་ཚོའི་སྒྲ་འཇུག་ཁང་གི་ནང་ལོགས་ལ་རྡ་ས་བོད་ཕྲུག་ཁྱིམ་སྡེ་ནས་སྨན་པ་བཀྲ་ཤིས་རྣམ་རྒྱལ་ལགས་དང་། ཨ་ནི་འགྲོ་ཕན་སྨན་རྩིས་ཁང་གི་སྨན་པ་བསྟན་འཛིན་ལུང་རྟོགས་ལགས་ཕེབས་ཡོད། བཀྲ་ཤིས་བདེ་ལེགས་སྨན་པ་ལགས། བཀྲ་ཤིས་བདེ་ལེགས། ད་ད་ལྟ་ཨེམ་ཆི་ལུང་རྟོགས་ལགས། ད་ལྟ་ང་ཚོ་བོད་ཀྱི་གསོ་བ་རིག་པའི་གཞུང་ནས་བཤད་པ་ཡིན་ན་ད་མའི་གྷི་རེན་ཧེ་ཌེག་ཞེས་མགོ་ན་ཚ་བཏང་ཡ་དེ་ཅིག་གསུང་སྟངས་ག་འདྲས་འདྲ་བོ་ཅིག་ལ་ངོས་འཛིན་ག་འདྲས་ཅིག་གནང་གི་ཡོད་རེད། ཐོག་མ་དེ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། དམིགས་བསལ་གྱི་བརྙན་འཕྲིན་གསན་གཟིགས་གནང་མཁན་ཚང་མ་ལ་ཡང་འཚམས་འདྲི་ཞུ་ཡ་དང་། ད་སྤྱིར་བཏང་གི་བོད་ཀྱི་གསོ་བ་རིག་པའི་ནང་ལོགས་ལ་ཡང་མགོ་ནད་ལ་ཡང་དབྱེ་བ་14་ཙམ་ཞིག་ཡོད་རེད། གཙོ་བོ་བརྒྱད་དང་ཕལ་པ་དྲུག་ད་འདིའི་ནང་ལོགས་ནས་མའི་གྷི་རེན་ཧེ་ཌེག་ཟེར་ཡ་འདི་ད་ཕྱི་ལུགས་ཀྱི་ཐ་སྙད་བྱུང་ཀྱོག་ཅིག་རེད་བ། ད་འདི་མགོ་ནད་ནང་ལོགས་ནས་ཆ་ཤས་ཤིག་ཆགས་བསྡད་ཡོད་རེད། ད་འདི་ན་སྟངས་དང་ངོས་འཛིན་བྱེད་སྟངས་འདི་གཙོ་ཆེ་ཤོས་འདི་གཅིག་གི་ང་ཚོ་གི་མགོ་ཀླད་པ་འདི་ཡིན་ན་གཞོགས་ཕྱེད་ཀ་ཅིག་ན་ཡ་ཞིག་མཚམས་མཚམས་གཡས་ན་སྲིད་ཀྱི་རེད། མཚམས་མཚམས་གཡོན་ན་སྲིད་ཀྱི་རེད། མཚམས་མཚམས་མདུན། མཚམས་མཚམས་རྒྱབ། འོ་འདི་འདྲའི་ན་ཡ་ཅིག་ཡོད་རེད། ད་འདི་གི་ན་སྟངས་ན་ལུགས་འདི་ཡང་ཁོ་རྣམ་པ་སྣ་ཚོགས་ཤིག་ཡོད་རེད། མི་ཚང་མ་ལ་ཡ་སོ་སོ་ལོགས་ཀ་ལོགས་ཀ་ཡོང་གི་རེད། ད་འདི་རྒྱུ་མཚན་ག་པར་ཐུག་བསྡད་ཡོད་ཟེར་ན་ང་ཚོ་གི་ཀླད་པ་འདི་ཡིན་ན་སྨན་གཞུང་ནང་ལ་ག་རེ་བྱས་ཡོད་ཟེར་ན་ཨ་ནི་ཅིག་གི་རྩ་དཀར་གྱི་གཞི། ཀླད་པ་རྩ་ཡི་རྒྱ་མཚོ་ཆེན་པོ་ཟེར་ལབ་ཡོད་རེད། ད་ཀླད་པ་འདི་ཡིན་ན་ང་ཚོ་གི་གཟུགས་པོ་ནང་གི་ཕང་ཤོ་ནལ་ནར་བྷས་ཅིག་གི་ལས་ཀ་བྱེད་ཡས་ཀྱི་རྩ་གི་འབྱུང་ཁུངས་གཅིག་ཆགས་བསྡད་ཡོད་རེད། དེ་ནས་ང་ཚོ་གི་དབང་པོ་གི་རྩ། སེན་སོ་རལ་གྱི་ཅིག་གི་ཨོར་གན་འདི་ཚོ་གི་རྩ་གི་དབང་རྩ་ཚང་མ་གི་ཀླད་པ་དང་འབྲེལ་བ་ཆགས་བསྡད་ཡོད་རེད་བ། དེ་འདྲའི་ཡིན་པའི་ཆ་ནས་ད་ཅིག་གི་འདི་ད་ཀླད་པའི་ནང་ལོགས་ལ་ཡ་གཙོ་ཆེ་ཤོས་འཚོ་བཅུད་ཀྱི་ཐོག་ནས་བཤད་པ་ན་ཁྲག་དང་རླུང་འདི་ཆགས་བསྡད་ཡོད་རེད། ཁྲག་འདི་ཡིན་པ་ན་ཨོག་སི་ཇི་ནེ་ཊེཌ་བྷ་ལཌ་འདི་ནང་ལོགས་ནས་ཨོག་སི་ཇན། དེ་གཉིས་ཆགས་བསྡད་པའི་སོང་ཙང་ད་ཁྲག་དང་རླུང་ནང་ལོགས་ལ་ཡ་ནི་འཕེལ་ཟད་འཁྲུགས་གསུམ་ཡོད་པ་ཡིན་ན། ད་ང་ཚོ་སྨན་གཞུང་ནང་ལ་བཤད་ཟིན་ན་ནད་ཀྱི་མཚན་ཉིད་འཕེལ་ཟད་འཁྲུགས་པ་གསུམ་བཤད་ཡོད་རེད། ད་ཅིག་གི་རླུང་དང་ཁྲག་དེ་ནང་བཞིན་གྱི་རླུང་མཁྲིས་བད་ཀན་འདི་ཚོ་ནང་ལ་ཡང་མིན་ན་འཕེལ་བ། འཕེལ་བ་ཟེར་དུས་མང་དྲགས་པ་ལབ་ཡོད་རེད་བ། ཟད་པ་ཟེར་དུས་ཁོ་ཉུང་དྲགས་པ། ཨ་ནི་ཅིག་འཁྲུགས་པ་ཟེར་དུས་ནང་ཕན་ཚུན་འཁྲུགས་པ། འདི་འདྲའི་གི་ཆ་གི་རྣམ་པ་མང་པོ་ཞིག་ཐོག་ནས་ཨ་ནི་འདི་གི་ད་སིམ་ཊོམ་སི་ནད་རྟགས་ཅིག་ལ་ཨ་ནི་མགོ་ན་ཡོང་གི་རེད། ད་བྱས་ཙང་མའི་གྷི་རེན་ལབ་ཡ་དེ་ང་ཚོ་གི་ཌི་ཟིས་ད་ཅིག་ན་ཚ་ཙམ་མ་ཡིན་པ་ཞིག་ཁོ་ཡང་ནད་རྟགས་དང་འབྲེལ་བ་ཤུགས་ཆེན་པོ་ཞིག་ཡོད་རེད་བ། གཅིག་ནས་ཅིག་ང་ཚོ་སྨན་གཞུང་ནང་ལོགས་ལ་ཡ། བད་ཀན་ཀླད་པ་ལ་དེ་སྟོད་ན་གནས། ཅིག་གི་སྤྱིར་བཏང་གི་ང་ཚོ་གི་ཀླད་པ་དང་མགོ་དེ་ཡིན་ན་བད་ཀན་གྱི་གནས་ཆགས་བསྡད་ཡོད་རེད། འདིའི་ནང་ལོགས་ལ་ཡ་འཁོར་རྒྱུག་བྱེད་ཡ་དེ་ཁྲག་དང་རླུང་ཆགས་བསྡད་ཡོད་རེད་བ། བྱས་ཙང་འདི་ནང་ལོགས་ལ་ཡ་ཉེས་པ་གསུམ་ཆ་རླུང་མཁྲིས་བད་ཀན་ཚང་མ་འབྲེལ་བ་ཆགས་བསྡད་ཡོད་རེད། ད་ང་ཚོ་འཕེལ་བ་སྒང་ནས་བཤད་བཞག་པ་ཡིན་ན་ཅིག་ག་རེ་འཕེལ་བ་ཟེར་དུས་ཁྲག་འཕེལ་བ། མཁྲིས་པ་འཕེལ་བ། ད་ག་ནང་བཞིན་ཁྲག་ཤེད་འཕེལ་བ། ཁྲག་ནང་ལོགས་ཞག་རྩི་འཕེལ་བ། དེ་འདྲའི་གི་དབང་གིས་ད་ནི་ཀླད་པའི་ནང་ལོགས་མགོ་ནང་ལོགས་ལ་ཡ་ནི་གནོན་ཤུགས་ཤུགས་ཆེན་པོ་ཞིག་སླེབས་ཡོང་དུས་འདི་ནང་ལོགས་གཉན་ཁ་དང་ཅིག་གི་ལྗིད་ཁོག་ཞེ་པོ་ཞིག་སླེབས་ཡོང་དུས་འདི་ཚོའི་གི་ནི་མགོ་ན་གི་རེད། འདི་ཚོ་མང་ཆེ་ང་ཚོ་གི་མའི་གྷི་རེན་འདི་གཞོགས་ཕྱེད་མགོ་གཟེར་ཟེར་གི་རེད་བ། འདི་ཚོ་མང་ཆེ་གཞོགས་གཡས་པ་དེ་ན་གི་རེད། ད་ཟད་པའི་ངོས་ནས་ཆ་བཞག་པ་ཡིན་ན་ཅིག་གི་མཁྲིས་པ་ཟད་པ། རླུང་ཟད་པ། བད་ཀན་ཟད་པ། ཁྲག་ཤེད་དང་འདི་ཚོ་ཚང་མ་མར་ཟད་པ་ཟེར་དུས་དམའ་དྲགས་པ། ཁྲག་ཤེད་དམའ་དྲགས་པ་དང་རླུང་ཟད་པ་དང་དེ་འདྲའི་གི་རྒྱུ་མཚན་ལ་བརྟེན་བྱས་ཨ་ནི་ཅིག་ཀླད་པའི་ནང་ལོགས་ལ་ཁྲག་གི་འཁོར་རྒྱུག་དེ་ཚོ་ཏག་ཏག་མེད་དུས་ཁོ་མ་འདང་བའི་ཆ། དུས་རྒྱུན་ཁྲག་འཁོར་རྒྱུག་དེ་ཚོ་ཁོ་དུས་ཚོད་ཏག་ཏག་སླེབས་ཀྱི་ཡོད་ན། ཅིག་དེ་ཚོ་མར་ཟད་བསྡད་པའི་སྐབས་སུ་ཁྲག་ཀླད་པའི་ནང་ལོགས་ལ་ཡ་འཚོ་བཅུད་ཁྲག་རླུང་དེ་ཚོ་ཏག་ཏག་མ་འབྱོར་དུས་མགོ་ཤུགས་ཆེན་པོ་ན་ཡོང་གི་རེད། དེ་ཚོ་ཡིན་ན་གཞོགས་གཅིག་མགོ་གཟེར་གྱི་ནང་ལོགས་ནས་མའི་གྷི་རེན་ཧེ་ཌེག་ནང་ལོགས་ནས་གཞོགས་གཡོན་མ་དེ་མང་ན་གི་རེད། ད་དེ་ནང་ལོགས་ལ་ཡ་ཅིག་གི་ཡ་མ་དང་མཁྲིས་པ་གདོང་དེ་དེ་ཚོ་མགོ་མང་ཆེ་མདུན་དེ་ན་ཡོང་གི་རེད། ཨ་ནི་རྩ་དཀར་དང་ད་ནར་ཝས་སིས་ཊེམ་དབང་རྩ་རྩ་དཀར་དང་འབྲེལ་བ་ཡོད་པ་དང་རླུང་འབྲེལ་བ་ཡོད་ན་མགོ་གི་ལྟག་ཁུང་མགོ་གི་རྒྱབ་དེ་ཚོ་ཞེ་པོ་ཅིག་ན་ཡོང་གི་རེད། ད་ཅི་ཚོ་མའི་གྷི་རེན་ལབ་དུས་ཙམ་པ་ཅིག་ འདི་རེད་ཟེར་མཛུབ་གུ་བཙུགས་ཟེར་ཡོད་པ་ཁོ་ཅིག་གི་ན་ཚ་མང་པོ་ཞིག་དང་འབྲེལ་བ་བསྡད་པ་དང་ཁོ་རྒྱུ་རྐྱེན་ལོགས་ཀ་ལོགས་ཀ་ཞིག་འདུག་སེ་ཆགས་བསྡད་ཡོད་རེད། ད་སྨན་གཞུང་ནང་ལ་ཡ་སྤྱིར་བཏང་གི་མགོ་གི་ན་ཚ་གི་རྒྱུ་རྐྱེན་ཅིག་ག་རེ་གསུངས་བསྡད་ཡོད་ཟེར་ན། རྒྱུ་རྐྱེན་དུད་པ་ཉིན་མཚན་གཉིས་ཆགས་དང་། ཆང་མང་མང་མེད་ངུ་བ་དྲགས་པ་དང་། རླུང་འཚུབ་མ་གུམ་གྲིབ་ཕོག་དྲུག་ལས་བྱུང་ཟེར། ད་དེ་ཚོ་སྤྱིར་བཏང་གི་མགོ་ན་ཚ་ཚང་མ་གི་རྒྱུ་རྐྱེན་གཙོ་ཆེ་ཤོས་དེ་ང་ཚོ་གི་དུས་རྒྱུན་དུ་ང་ཚོ་སྤྱོད་པ་དེ་ཚོ་རེད་བ། ཅིག་གི་དུད་པ་མང་དྲགས་པ། དུད་པ་ཟེར་དུས་ང་ཚོ་གི་ད་ཅིག་དུས་རྒྱུན་མ་དུ་བ་ལ་ཡ་ཤིང་ར་མེ་མདའ་བཏང་ཡ་དང་ཅིག་ཚིག་རིགས་བཏང་ཡ་དང་དེ་རེད། སོ་སོ་ཚང་མ་མེད་པ། འོ་འདི་ཚོ་གི་ཅིག་ཡོང་གི་རེད། གཅིག་ནས་ཁ་ཤས་ཐ་མག་མང་པོ་འཐེན་ཡ་དེ་ན་དུ་བ། ཐ་མག་མང་པོ་ཞེ་པོ་ཅིག་འཐེན་བསྡད་ཡ་དང་དེ་འདྲས་ཀྱི་ཆ་ནས་མགོ་ན་ཡ་འགོ་བཙུགས་ཀྱི་རེད། དེ་ནས་ཅིག་གི་ད་ཉིན་མོ་གཉིད་མ་ཁུག་མཚན་ཡང་གཉིད་མ་ཁུག་ད་ཉིན་མོ་གཉིད་མ་ཁུག་པ་ཟེར་དུས་མ་དུས་རྒྱུན་ང་ཚོ་མཚན་སྲུང་བ་མང་པོ་རེད། མཚན་སྲུང་ཚོ་མཚན་ལ་ལས་ཀ་བྱེད་མཁན་མང་ཆེ་ད་ཅིག་མཚན་ལ་གཉིད་ཁུག་ཡ་གོ་སྐབས་རག་ཡོད་མ་རེད་བ། ད་དངོས་གནས་བྱས་ན་ཉིན་གུང་ཉལ་དགོས་རེད་འདི་ཁ་སབ་དེ། ད་མཚན་ལ་ལས་གཉིད་མ་ཁུག་ཉིན་གུང་གཉིད་མ་ཁུག་འདི་འདྲའི་རིགས་ལ་ཡང་མའི་གྷི་རེན་དེ་ཡོང་སྲིད་ཀྱི་རེད་བ། དེ་ནས་ཅིག་གི་མ་གོམས་པའི་གི་དྲི། དུས་རྒྱུན་ཅིག་གི་དྲི་སྣོམ་མ་མྱོང་ནས་རེད། དྲི་ངར་པོ་དེ་འདྲས་དང་ཡང་ཅིག་གི་ཧམ་དྲི་རུལ་དྲི་དེ་འདྲའི་གི་དབང་གིས་ཡང་ཅིག་མགོ་ན་ཡ་ལ་ཡ་ཤུགས་རྐྱེན་བྱེད་ཀྱི་རེད། ད་ནང་བཞིན་གྱི་ཅིག་གི་སེམས་ཁམས་ནང་ལོགས་ལ་ཡང་ང་རྒྱལ་དང་ཞེ་སྡང་དང་ཨ་ནི་ཅིག་ཞལ་ལག་དུས་ཐོག་ལ་མ་མཆོད་གྲོད་ཁོག་སྟོང་པ་ལ་ཡ་སྐད་ཆ་མང་པོ་ཞེ་པོ་བཤད་དེ་ནི་དེ་ཚོའི་དབང་གིས་ཡང་རླུང་འཁྲུགས་བྱས་མགོ་ན་ཡ་དེ་འདྲའི་གི་ད་རྣམ་པ་སྣ་ཚོགས་མང་པོ་ཞིག་ཡོད་རེད། ལགས་ལགས་ལགས་སེ། ལགས་ད་སོ། ང་རང་ཚོ་ཡང་དེང་རབས་ཀྱི་སྨན་ལུགས་ནང་ནས་ཡང་འདི་migraine headache དེ་ལ་འགྲེལ་བཤད་ག་འདྲས་ཅིག་སྐྱོན་གནང་གི་ཡོད་རེད། ལགས། སྤྱིར་བཏང་ནས་ད་ཚིག་དེ་ཡོད་ར། ད་migraine ལབ་ན་དེ་གྷི་རིག་སྐད་ནས་དར་འདུག་ཨ། migraine ལབ་དུས་སྐབས་སུ་ཚིག་འདིར་ད་hemicrania། hemicrania། དེ་ནང་migraine ལབ་ཅིག་གོ་ད་hemicrania། hemicrania ཕྱོགས་གཅིག་ལ་ཟུག་རྒྱག་ལ་hemicrania། migraine། ད་ཚིག་དེ་འདྲའི་འགྱུར་བ་དར་འདུག་ཨ་ཚིག་དེ། ཨ་ནི་སྤྱིར་བཏང་ནས་migraine དེ་100%མགོ་ཚོས་ཀྱི་ཡོད་མ་རེད། ག་འདྲ་ཞིག་ན་གི་ཡོད་མེད། ང་ཚོ་འདི་ལ་functional disorder ལབ་ཨིན་ཇི་སྐད་ནས། ཨ་ནི་ད་ལྟ་migraine གི་རྟགས་ག་ལབ་དགོས་རེད། ད་ནད་རྟགས་ཁ་ཤས་ཤིག་ཡོད་རེད། ད་migraine རེད་ལབ་ཡ་ལ། དཔེར་ན་ཆ་བཞག་ན་དང་ཤོས་དེ་ཟུག་རྒྱག་དུས་མང་ཆེ་བ་ལ་ད་ཕྱོགས་གཅིག་ལ་ཟུག་རྒྱག་ར། right དང་left ཡིན་ན་ཡོང་སྲིད་རེད། ཡང་ཁ་ཤས་ཤིག་ལ་ཡང་ཕྱོགས་གཉིས་ཆ་ལ་ཡོང་གི་འདུག་ཟུག་རྒྱག་དུས་སྐབས་སུ་ཡང་ཆུ་ཚོད་1ནས་ཆུ་ཚོད་72བར་དུ་ཟུག་རྒྱག་ཨ་ནི་quality ཅིག་ཡོད་ར། ཟུག་རྒྱག་སྟངས་དེ་ཅིག་རྩ་འཕར་གྱི་འདུག་ཏིག་ཏིག་ལབ་ནས་ར། ཨ་ནི་མཉམ་དུ་ད་ཞེ་མེར་རྒྱག་ཡ་80%ལ་ཞེ་མེར་རྒྱག་གི་འདུག 50%ལ་ནི་སྐྱིད་པོ་རྒྱག་ཡ། ཨ་ནི་ནམ་རྒྱུན་གློག་དང་འོད་དང་དེ་འདྲ་སླེབས་དུས་ནམ་རྒྱུན་ལས་ཤུགས་ཆེ་ཚོར་བ་སླེབས་ཡ་དང་། ཨ་ནི་མཉམ་དུ་ད་sense organ ལབ་ར། དབང་པོ་གང་ཟག་གི་དྲི་མ་ཚོ་ཤུགས་ཆེ་ག་ཡ། ནམ་རྒྱུན་ལས་ཨམ་ཅོག་ཚོ་ཤུགས་ཆེ་གོ་ཡ། དེ་འདྲ་ལ་ད་pattern མང་པོ་ཅིག་ལྟ་ནས་ད་migraine ལབ་ཀྱི་ཡོད་ཟེར། སྤྱིར་བཏང་ནས་migraine འདུག་འགྲེལ་བཤད་རྒྱག་དུས་སྐབས་སུ་མི་ཁ་ཤས་ཤིག་ལ་ད་clinical phase ལབ་ནས་སྐད་ཆ་བཤད་ཀྱི་འདུག phase ལབ་ན་རིམ་པ་ཐོག་ནས། དང་པོ་དེ་ལ་prodrome། འདི་རྗེས་ལ་aura། འདི་རྗེས་ལ་migraine attack། འདི་རྗེས་ལ་ཡང་འདི་ལབ་ཀྱི་འདུག་གང་ལྟར་postdrome། prodrome ལབ་དུས་ཆུ་ཚོད་2ནས་མང་ཆེ་ལ་ཆུ་ཚོད་ཉི་མ་གཉིས་གསུམ་སླེབས་ཀྱི་འདུག་ད་འདི་ནང་ལ་ག་རེ་སླེབས་ཀྱི་འདུག་ལབ་ན་མི་གི་སེམས་པ་དེ་སྐྱིད་པོ་མེད་ཡ་ཚོར་ཡ་དང་ང་ཅིག་ཐང་ཆད་ཀྱི་འགྲོ། ཨ་ནི་འདི་རྗེས་ལ་ཡང་aura ལབ་སླེབས་ཀྱི་འདུག aura ལབ་དུས་ད་མགོ་མ་ན་སྔོན་ལ་ཁ་ཤས་ཤིག་ལ་ཡང་མི་ཁ་ཤས་ཤིག་ལ་ཡང་ག་ལབ་དགོས་རེད། ད་མགོ་ཟུག་རྒྱག་དུས་མཉམ་དུ་སླེབས། འདི་ནང་ལོགས་ལ་ད་aura སླེབས་དེ་15%ནས་30ནང་ལ་སླེབས་འདུག་migraine ནད་པ། ད་འདི་ནང་aura most common ལབ་ཀྱི་རེད་བ། འདི་འདིར་བྱས་ང་ཚོ་visual aura ལབ་འདུག aura། visual aura ལབ་ན་ག་འདི་ད་ཉམས་མྱོང་ཡོད་མཁན་ཚོས་ག་འདྲའི་འགྲེལ་བཤད་རྒྱག་གི་འདུག་ཟེར་ན། ཅིག་ང་ཚོ་visual field ཅིག་ཡོད་རེད་བ། མཐོང་རྒྱ་ནང་དཀྱིལ་དེ་བ་ཞིག་ལ་ཅིག་གསལ་པོ་མཐོང་ཡ་མེད་ཀྱི་འགྲོ་ཅིག་ཡང་མཚམས་མཚམས་ཡང་line སླེབས་ཀྱི་འགྲོ་ཅིག line འདི་ཡང་ཅིག་འགྲེལ་བཤད་རྒྱག་དུས་སྐབས་སུ་ཅིག་མཚམས་མཚམས་འོད་ཆིབ་ཆིབ་འགྲོ། མཚམས་མཚམས་black and white། ཡང་དཀྱིལ་ལ་ཡང་སྟོང་པ་ཡིན་གྱི་འགྲོ། འོད་དེ་ནང་ལོགས་ལ་དེ་ཕར་ཚུར་གོ་གི་འདུག་དེ་འདྲའི་འགྲོ་ཅིག་འགྲེལ་བཤད་རྒྱག་གི་འདུག་དེ་ཡིས་ད་ལྟ་ཨེམ་ཆི་ལགས་རྣམ་རྒྱལ་ལགས་ཀྱིས་གསུངས་པ་ནང་བཞིན་ད་ལྟ་རིམ་པ་ཅིག་གསུངས་ཡིན་པ། ད་དེ་migraine མ་ན་སྔོན་ལ་ཨ་ནི་དེ་ཚོ་ཚང་མ་ད་ཅིག་མི་ཚོར་བ་དེ་འདྲ་ཡོང་གི་རེད་པས་གསུང་གི་ཡོད་རེད་པས། ད་འདི་ང་ཚོ་ད་ལྟ་ཨང་ཀི་འདི་རེད་བ། ད་percentage ལ་སྐད་ཆ་བཤད་ཀྱི་རེད་བ། བརྒྱ་ཆ། འདི་research བྱེད་དགོས་ནང་ལོགས་རེད་བ། ཡིན་ནའི་ད་ལྟ་prodrome འདྲ་བོ་སྐད་ཆ་བཤད་ན། འདི་བརྒྱ་ཆ་ཕལ་ཆེར་60ལ་སླེབས་ཡོད་ཟེར། ཨ་ནི་aura ལབ་འདི་བརྒྱ་ཆ་ད་གིན་ཞུས་ནང་བཞིན་15ནས་30། ཨ་ནི་མི་ཁ་ཤས་ཤིག་ལ་ཡང་འདི་aura ལབ་འདི་ལས་ཡང་གཞུག་ལ་འདི་ག་ས་attack འདི་མགོ་ན་ཡ་འདི་སླེབས་ཀྱི་མི་འདུག་འདི་ལ་ང་ཚོ་silent migraine བཤད་ཀྱི་འདུག་དེ་འདྲས་འདུག་ཁ་ཤས་ཤིག་ལགས་སེ། ད་ཨེམ་ཆི་ལུང་རྟོགས་ལགས། ད་ལྟ་ང་ཚོ་གསོ་བ་རིག་པའི་གཞུང་ལ་ད་ཅིག་ན་ཚ་འདི་ཡིན་ན་ཨ་ནི་འགོ་ནད་འདི་ལ་ཡ་ད་ཅིག་ཟས་ག་འདྲས་འདྲ་བོ་ཞིག་བསྟེན་དགོས་ཀྱི་རེད། སྤྱོད་ལམ་ག་འདྲས་འདྲ་བོ་ཞིག་བསྟེན་དགོས་ཀྱི་རེད། དེ་འདྲས་ཀྱི་ཐོག་ནས་ཡང་སློབ་གསོ་ལམ་སྟོན་ག་འདྲས་འདྲ་བོ་ཞིག་གནང་ཡོད་རེད། སྨན་གྱི་ཐོག་ནས་བཤད་པ་ཡིན་ན་སྨན་བཅོས་ཐབས་ལམ་འདྲ་བོ་ཡིན་ན་ད་ལྟ་ག་རེ་ལག་བསྟར་གནང་བཞིན་པ་རེད་ལགས། དང་པོ་དེ་migraine འདི་འགོ་བཙུགས་ཚར་ཚུལ་ལ་ཡིན་ན་ཅིག་ཁ་ལག་འགྱུར་བ་བཏང་བྱས་ཁོ་བཅོས་ཐབས་བྱེད་དགོས་ཡ་དང་ཅིག་སྔོན་འགོག་བྱེད་ཐུབ་ཀྱི་རེད། ད་ཅིག་ཁོ་ན་ཚ་ག་ལ་ཙམ་ཟིན་ཚར་བྱས་ཁོ་ཡང་བསྐྱར་ཡང་བསྐྱར་ན་ཆུ་ཚོད་རྒྱུན་རིང་པོ་ན་ཉིན་མཚན་གཅིག་གཉིས་ན་ཡ་དང་དེ་འདྲའི་ག་ལ་ཙམ་རིམ་པ་གཉིས་པ་ཐོག་སླེབས་ཚར་བ་ཡིན་ན། ད་ཅིག་འདི་ལ་ཡ་སྨན་པ་བསྟེན་བྱས་ཡིན་གཅིག་མིན་གཅིག་སྨན་བཅོས་བྱེད་དགོས་རེད། ཁོ་དེང་དུས་ཀྱི་ཕྱི་ལུགས་ཀྱི་ཅིག་ཟུག་འཇགས་སྨན་ཟ་བ་ཙམ་ཅིག་གནས་སྐབས་ཀྱི་དེ་ན་ཟུག་དང་དེ་ཚོ་འཇོམས་ཀྱི་རེད་དེ། ཡིན་ནའི་རྦད་དེ་དྲག་ཡ་ལ་ཡ་དེ་ཡོང་གི་མ་རེད། བྱས་ཙང་འདི་རྦད་དེ་དྲག་དགོས་ཡ་ཡིན་ན་ཁོ་སྨན་བཅོས་ཀྱི་ཐབས་ལམ་རྒྱུན་རིང་པོ་ཞིག་དང་ཚད་ལྡན་ཞིག་བསྟེན་དགོས་རེད། འདི་ཚད་ལྡན་བསྟེན་པ་ལ་ཡང་ཡིན་གཅིག་མིན་གཅིག་སྨན་པ་ཞིག་བསྟེན་པ་ཡིན་ན་ཁྱེད་རང་གི་མའི་གྷི་རེན་འདི་ངོ་བོ་ག་རེ་དང་འབྲེལ་བ་ཆགས་འདུག་རེད་བ། ཚ་གྲང་ག་རེ་དང་འབྲེལ་བ་ཆགས་འདུག་འདི་ཚོའི་ཐོག་ནས་སྨན་བཅོས་ཡག་པོ་ཞིག་བསྟེན་ཐུབ་ཀྱི་འདུག་བསམ་གྱི་འདུག་ད་ཅིག་ཐེ་ར་པི་ཡོད་རེད། ད་ག་ནང་བཞིན་གྱི་ད་ཨ་ཀུ་པང་ཅར་སྐམ་ཁབ་འདི་ཡིན་པ་ཡིན་ན་དེང་སང་ད་མའི་གྷི་རེན་ནང་ལོགས་ལ་ཡ་ཅིག་བཅོས་ཐབས་ཡག་པོ་ཞིག་རེད། ད་ཅིག་འཛམ་གླིང་ག་བ་ག་ས་ལ་ཡ་ཁས་ལེན་བྱེད་དགོས་རེད། ངོས་འཛིན་བྱེད་དགོས་རེད། ཁ་ཡོད་ཀྱི་ཉམས་ཞིབ་བྱས་པའི་ཐོག་ནས་ཕན་ཐོགས་མང་པོ་བྱུང་བ་རེད། ད་ང་རང་ཚོ་བོད་ཀྱི་གསོ་བ་རིག་པའི་ཐོག་ནས་བཤད་པ་ན་སོ་སོའི་རིག་གཞུང་ནང་ལོགས་ལ་ཡ་ཅིག་གི་མའི་གྷི་རེན་དང་ཅིག་འགོ་ནད་དེ་སྔོན་མ་ནས་ཡོད་པ་རེད། ད་མའི་གྷི་རེན་ཟེར་ཚིག་བཏགས་མ་བཏགས་ཁྱད་པར་ཞིག་རེད་པ། འདིའི་ཆ་ནས་ད་སྨན་བཅོས་ཀྱི་ཐབས་ལམ་ཚད་དང་ལྡན་པ་ཅིག་གི་གཏིང་ཟབ་པོ་མང་པོ་ཡོད་རེད། ད་ངས་དཔེ་མཚོན་ཙམ་ཞུས་པ་ཡིན་ན། ཅིག་ད་ལྟ་མའི་གྷི་རེན་དཔེ་བཞག་ན་ད་ཁྲག་མཁྲིས་དང་འབྲེལ་བ་ཡོད་པ། གཟུགས་པོ་ནང་ལ་ཡ་ཁྲག་མཁྲིས་ཤུགས་ཆེན་པོ་མའི་གྷི་རེན་ཅིག་རའིཊ་སའིཌ་གཞོགས་གཡས་དེ་ག་དུས་ན་ན་བསྡད་མཁན་དེ་ཚོ་ལ་ཡིན་ན་སྨན་བཅོས་བྱེད་ཀྱི་བྱེད་ཀྱི་ལ་ཡང་ཁོ་ཐེ་ར་པི་དེ་ང་ཚོ་གཏར་རྒྱག་ཡ་འདྲ་ཡོད་རེད། བྷི་ལཌ་ལེ་ཊིང་ལབ་ཀྱི་རེད་པ། ཁྲག་གཏར་ཡ་དེ་འདྲ། འོ་དེ་འདྲ་ཡོད་རེད། དེ་ནས་ཅིག་ད་ཡ་མ་དང་འབྲེལ་བ་ཡོད་ཀྱོག་མང་ཆེ་གཟུགས་པོ་མདུན་ལ་ཡང་མང་པོ་ཞིག་ན་གི་འདུག་ན་མགོ་མདུན་ལ་ཡང་ན་ཚ་ཡོད་ཀྱོག་འདུག་ན་ཡ་མ་དང་འབྲེལ་བ་རེད། འདི་ཚོའི་ནང་ལོགས་ལ་ཡིན་ན་ཡང་ཅིག་སྐམ་ཁབ་རྒྱག་ཡ་ཡོད་རེད། མཉམ་དུ་ཡང་ཅིག་ཁྲག་གཏར་ཡ་ཡོད་རེད། ཨ་ནི་ཅིག་མའི་གྷི་རེན་ནང་ལོགས་ལ་ཡ་ད་མགོ་རྒྱབ་ན་ཡ་དང་རྩ་དཀར་དང་འབྲེལ་བ་ཡོད་ཀྱོག་ཡིན་པ་ཡིན་ན་ཅིག་དེང་སང་ཡང་འདི་ཡོད་རེད། ང་ཚོ་ལ་སྲོལ་རྒྱུན་གྱི་འདི་ན་གསེར་ཁབ་རྒྱག་ཡ་ཡོད་རེད། ཨ་ཀུ་པང་འདི་ནང་ལ་གོལ་ཌེན་ནི་ཌལ་སི། འདི་ཚོའི་གི་ག་རེ་ཟེར་ན་དབང་རྩ་དང་འབྲེལ་བ་ཡོད་པའི་གི་རྩ་དཀར་དང་འབྲེལ་བ་ཡོད་པའི་གི་མའི་གྷི་རེན་འདི་ཚོ་ལ་ཞེ་པོ་ཡག་པོ་ཕན་གྱི་རེད། དེ་ནས་ཅིག་རླུང་རྐྱང་པ་དང་འབྲེལ་བ་ཡོད་པའི་གི་མའི་གྷི་རེན་ད་མགོ་ན་དེ་ནས་ཡང་བསྐྱར་ཡང་བསྐྱར་ན་དེ་ནས་སེམས་ད་ལྟ་སི་ཊེ་སི་དང་དངངས་སྐྲག་དང་འདི་ཚོ་འབྲེལ་བ་ཡོད་པའི་འདི་ཚོ་ལ་ཡིན་ན་ཅིག་དུས་ཐོག་ལ་ཡ་ཁོ་རླུང་གསང་བཀག་ཡ་དེ་འདྲ་ཡོད་རེད། ཛ་ཏི་གི་བདུག་པ་སྣུམ་བཅོས་བྱེད་ཡ་དེ་འདྲ། ད་བྱས་ཙང་སྤྱོད་ལམ་ཅིག་གི་ཐེ་ར་པི་དང་ཅིག་སྨན་བཅོས་ཀྱི་ཐོག་ནས་ན་བརྒྱུད་རིམ་མང་པོ་ཞིག་ཡོད་རེད། ལགས་སེ། ད་ད་ལྟ་ཨེམ་ཆི་ལགས་ཀྱིས་ད་ལྟ་སྨན་བཅོས་ཐབས་ལམ་ཁ་ཤས་ཤིག་གསུངས་ཡིན་པ། ད་ད་ལྟ་སྐམ་ཁབ་རེད། གསེར་ཁབ་རེད། ད་ནང་བཞིན་གྱི་གཏར་རྒྱག་ཡ་གསུང་ཡ་ད་དེ་ཚོ་ཡིན་པ་ཡིན་ན་ཅིག་མྱུར་ལོས་ཡོད་རེད། ད་ང་ཚོ་ཡང་ད་ད་ལྟ་མི་མང་ཚོགས་ཀྱི་ཁྲོད་ལ་ད་གོ་བ་དེ་འདྲས་ཅིག་ཡོད་རེད། བོད་སྨན་བསྟེན་པ་ཡིན་ན་ཡག་པོ་དྲག་གི་འདུག་ཟེར་ནས་བོད་སྨན་དེ་རྒྱུན་རིང་པོ་མཆོད་དགོས་ཀྱི་འདུག་ལམ་སང་ལམ་སང་གི་དྲག་གི་མི་འདུག་དེའི་རིང་ག་དེ་ལ་ཡང་ང་རྒྱ་སྨན་མཆོད་ཡིན། ད་དེང་རབས་ཀྱི་སྨན་པ་དེ་འདྲ་བསྟེན་པ་ཡིན། དེ་འདྲས་ཀྱི་ད་ང་རང་ཚོ་མང་ཚོགས་ཀྱི་ཡང་བསམ་ཚུལ་དེ་འདྲས་བརྗོད་དུས་མའི་གྷི་རེན་དེ་ཤུགས་ཆེན་པོ་ན་བསྡད་པའི་སྐབས་ད་ད་ཅིག་ཡིན་ན་ང་བོད་སྨན་ད་ཅིག་བསྟེན་ག་ཕྱིན་པ་ཡིན་ན་རོ། གསོ་བ་རིག་པའི་སྨན་ལ་བསྟེན་དང་སྨན་བཅོས་ཐབས་ལམ་ཅིག་ལ་བསྟེན་པ་ཡིན་ན་ལམ་སང་ལམ་སང་དྲག་གི་མ་རེད་བསམ་ཡ་ཅིག་དེ་ཡང་སྨན་བཅོས་རྒྱུན་རིང་པོ་བྱེད་དགོས་ཀྱི་རེད་བསམ་ནས་ཡང་ཁ་ཤས་དེ་ལ་ག་རེ་ཟེར་དགོས་རེད། ད་འཚེར་སྣང་བྱས་བྱས་ཡང་མ་བསྟེན་ཡ་དེ་འདྲས་ཡོང་གི་འདུག་བ། དེ་ལ་ག་རེ་ཟེར་དེ་ཏན་ཏན་རེད། དེ་མང་ཚོགས་ཀྱི་ཁྲོད་ནང་ལོགས་ལ་དེ་གོ་བ་དེ་ཏན་ཏན་ཡོད་རེད། དེ་སྤྱིར་བཏང་གི་བོད་སྨན་ནང་ལོགས་ལ་ཡ་ཅིག་བོད་སྨན་གྱི་སྒྲོམ་གཞི་དེ་ག་རེ་བཤད་པ་ཟེར་ན། Chronic disorder། ཅིག་གི་ན་ཚ་རྙིང་པ་ཞེ་ན་ཚ་པོ། ཅིག་གི་ད་ཁོ་རོ་ནིག་ག་རེ་ཡིན་ན་འགྲིག་གི། ད་འབྲས་ནད་དང་ཀེན་སར་དང་མའི་གྷི་རེན་ཧེ་ཌེག་ཡིན་ན་ཁོ་ལ་ཡ་ཁོ་རོ་ནིག་བརྩི་ཆོག་གི་རེད་པ། ལོ་མང་པོ་སྔོན་ནས་ན་ཡོད་ན། དེ་ཚོའི་རིགས་ལ་ཡ་ཅིག་བོད་སྨན་ཁོ་བསྟེན་བསྡད་དུས་ཙམ་པ་ཁོ་དུས་གཅིག་གཉིས་ཀྱིས་དྲག་གི་མ་རེད་པ། ཁོ་རྒྱུན་རིང་པོ་བསྟེན་དགོས་ཤག་ན་ཚ་ངོ་བོ་ཆ་ནས། ད་ན་ཚ་གསར་པ་མའི་གྷི་རེན་ད་ལྟ་རང་ན་བ་གྱོད་བྱས། མའི་གྷི་རེན་གསར་པ་ཅིག་ན་ཚ་ག་རེ་ཡིན་ན་གསར་པ་གསར་པ་ཡིན་པ་ཡིན་ན་བོད་སྨན་ཡིན་པ་ཡིན་ན་ཁོ་སྨན་དུས་གཅིག་གཉིས་ཀྱིས་དྲག་ཐུབ་ཡས་ཀྱི་དེ་འདྲས་ཀྱི་ན་ཚ་ཡོད། ཁོ་ན་ཚ་གི་ངོ་བོ་ལ་བརྟེན་བྱས་ཁོ་བོད་སྨན་ཡིན་པ་ཡིན་ན་ཁོ་ནད་ཐོག་ལ་ཡ་ཅིག་སྨན་ཁེལ་མ་ཁེལ་ཡོད་རེད་པ། སྨན་བཅོས་དེ་ད་ག་རང་ལ་ཡ་ཟུག་མ་ཟུག་འོ་དེ་གི་ཁྱད་པར་ཡོད་རེད། མ་གཞི་ཅིག་རྒྱུན་རིང་ནད་དང་དེ་གི་ན་ཚ་གི་ངོ་བོ་ལ་ཡ་གཞི་བཞག་དགོས་རེད། ད་མའི་གྷི་རེན་དང་དེ་ཚོའི་གི་ཐོག་ལ་ཡ་ད་ཅིག་ན་ཚ་ཞེ་པོ་བཏང་བསྡད་པའི་སྐབས་སུ་སྨན་གྱིས་ཡང་ལས་ཀ་དེ་གམ་ཚོ་བྱེད་ཀྱི་མེད་པ་ཡིན་ན་ཁ་ཐུག་ལ་ཁོ་ཐེ་ར་པི་སྨན་བཅོས་ཡོད་རེད་པ། གཏར་རྒྱག་ཡ་དང་སྐམ་ཁབ་རྒྱག་ཡ་དང་གསེར་སྨན་རྒྱག་འོ་དེ་ཚོ་དཔེ་མྱུར་པོ་ཡོད་རེད། ཟུག་འཇགས་སྨན་དང་མཚམས་མཚམས་དེ་ཚོ་མྱུར་བ་ཡོད་རེད། སྐམ་ཁབ་དེ་ཚོ་ཅིག་བརྒྱབ་བཞག་དུས་ཙམ་པ་ཡང་སྐར་མ་1-2་ནང་ལམ་སེང་ཁོ་ར་ཅིག་ཤི་སང་སང་དྲག་འགྲོ་མཁན་རེ་ཡོད་རེད་པ། ལགས་རེད། འོ་དེ་འདྲ་ཡོད་རེད། ལགས་རེད། ལགས་རེད། སྨན་པ་བཀྲ་ཤིས་རྣམ་རྒྱལ་ལགས། ད་ལྟ་མའི་གྷི་རེན་ནང་ལོགས་ལ་ད་ཅིག་ད་ལྟ་མའི་གྷི་རེན་ཧེ་ཌེག་དེ་ཅིག་ང་ཚོ་ཅིག་ད་ཅིག་ཉམས་ཞིབ་རོབ་ཙམ་ཅིག་ལྟ་དུས། དེའི་ནང་ལ་ད་ཅིག་ན་ཚ་ན་མཁན་ཕལ་ཆེ་བ་དེ་ཨ་ནི་གཞོན་སྐྱེས་ཡིན་པ་བྱས། ལོ་ཆུང་བ་བྱས། དེའི་ནང་ལོགས་ནས་ཨ་ནི་བུད་མེད་ཡིན་ན་ད་འདོད་ད་སྐྱེས་པ་ལས་བུད་མེད་ལྡབ་གསུམ་གྱི་ན་ཡ་མའི་གྷི་རེན་ཧེ་ཌེག་ཟེར་ཡ་དེ་དེ་འགོ་ནད་དེ་ན་ཡ་གི་ཨ་ནི་ཅིག་ཚད་གཞི་དེ་མཐོ་བ་ཡོད་རེད་ལབ་ཀྱི་འདུག་བ། དེ་གི་ཡང་རྒྱུ་རྐྱེན་ག་རེ་འདྲ་བོ་ཅིག་ཡིན་ན། སྤྱིར་བཏང་ནས་ད་ལྟ་མའི་གྷི་རེན་གྱི་ད་ལྟ་ད་ལྗིད་ཁོག་ཚད་ལོས་དེ་ད་ལྟ་སྤྱིར་བཏང་ནས་སྐད་ཆ་བཤད་དུས་སྐབས་སུ་15%་འདྲ་བོ་བཤད་ཀྱི་འདུག་ཨ་ནི་དེ་ནང་ལོགས་ལ་ད་བུ་མོ་དང་བུ་དབྱེ་བ་ཕྱེ་དུས་སྐབས་སུ་བུ་མོ་ལ་19%། བུ་ལ་11%་ལོ་སྐད་བཤད་ཀྱི་འདུག་འདི་སྤྱིར་བཏང་ནས་འདི་རི་སར་ཆི་སི་ཊ་ཌི་ཞིག་ཡོད་ར། ད་ལྟ་འདི་ཚང་མ་ཕྱི་རྒྱལ་ཞིག་ཡོད་རེད་ཤག་སྤྱིར་བཏང་ནས་ཁོང་ཚོ་གི་བཤད་ཚུལ་ལ་ད་ཨེ་ཤི་ཡན་སི་དང་ཨ་ཕི་རི་ཀན་ལ་དེ་ལས་དེ་ཉུང་བ་ཉུང་ཟེར་འདི་སྐད་བཤད་ཀྱི་འདུག་ད་བུ་མོ་དང་དེ་ཁྱད་པར་དེ་ཕལ་ཆེར་ལོ་ཆུང་བ་ལ་ཁྱད་པར་འདི་ཡིན་ཟེར། ད་ཨེ་ཌོ་ལེ་སེན་སི་ཨེཇ་ལབ་ཀྱི་རེད་པ། ལོ་13་ནས་21་དེ་བར་ལ་དེ་ག་ལབ་དགོས་རེད། ད་ ད་སློབ་གྲྭ་འགྲོ་ཡ་ད་ནང་གི་དཀའ་ངལ་ད་ར་སོ་སོ་ད་ཅིག་ཕྱི་ལོགས་ཐོན་དགོས་ཡོད་ལབ་འདི་སི་ཊེཇ་དེ་རེད་དོ། དེ་སྐབས་སུ་སི་ཊེ་རེ་སི་དེ་ཤུགས་ཆེན་པོ་རྐྱེན་གཅིག་རེད། དེ་བཞིན་དུ་མའི་གྷི་རེན་དེ་གི་ཕྱི་ནས་སེམས་ཁྲལ་དང་སེམས་ཁྲལ་དེ་བཞིན་ཨ་ནི་བུ་མོ་འགྲོ་བཞིན་ན་ཕལ་ཆེར་ད་སི་ཊེ་རེ་སི་ར་སི་ཊེ་རེ་སི་དེ་མེད་པ་ནི་མཉམ་དུ་ཡང་ཅིག་ག་ལ་བར་ད་པི་རི་ཡོཌ་གི་ཕྱི་ནས་ར། རེད་རེད། ད་དེའི་རྒྱུ་མཚན་གཙོ་ཆེ་ཤོས་དེ་བུད་མེད་གཞོན་ནུ་མ་ལ་ཡིན་ན་ང་ཚོ་སྨན་གཞུང་ནང་ག་རེ་བྱས་པ་ཟེར་ན། 12་ལོན་ནས་ཟླ་མཚན་བབས་པའི་དུས། ད་ལོ་12་ཟིན་པ་ནས་བྱས། ཨ་ནི་50་ལ་ཡ་ད་ཟླ་མཚན་ཆད་འགྲོ་ཡ་ཡོད་རེད་བ། ཨ་ནི་ཟླ་མཚན་གྱི་འཁོར་སྐྱོད་དུས་སྐབས་སུ་ཁོ། ཟླ་བ་ནས་ཟླ་བ་ལ་ཡ་གཟུགས་པོའི་ནང་ལོགས་ལ་ཡ་འགྱུར་བ་མང་པོ་ཞིག་འགྲོ་གི་བསྡད་ཡོད་རེད་བ། ཨ་ནི་ཟླ་མཚན་བསགས་པའི་དུས་ཚོད་སྐབས་སུ་ཁོ་འགྱུར་བ་ཞིག་འགྲོ་གི་རེད། བབས་པའི་སྐབས་སུ་འགྱུར་བ་ཞིག་འགྲོ་གི་རེད། དེ་འདྲའི་དབང་གིས་ཨ་ནི་གཟུགས་པོའི་ནང་ལོགས་ལ་ཡ་ཁྲག་རླུང་གི་འཁོར་སྐྱོད་དེ་ཀླད་པའི་ནང་ལོགས་ལ་ཡ་ཁོ་ཁྲག་རླུང་གི་འཁོར་སྐྱོད་དེ་ཡ་འཕར་ཆ་ཤུགས་ཆེན་པོ་ཞིག་འགྲོ་གི་རེད། ཟླ་མཚན་མང་པོ་ཞིག་ཡ་བསགས་པའི་སྐབས་སུ་ཁེངས་བསྡད་པའི་སྐབས་སུ་ག་ཅི་ཟེར་ན་ཀླད་པའི་ནང་ལོགས་ལ་ཡ་ཅིག་གི་གནོན་ཤུགས་དང་མ་སོང་ག་ལང་ཙམ་ཤུགས་ཆེན་པོ་ཡོང་གི་རེད། དེ་དུས་ཙམ་པ་མགོ་གཅིག་ན་གི་རེད། དེ་ནས་ཡང་ཟླ་མཚན་མར་ཅིག་བབས་བསྡད་པའི་སྐབས་སུ་ཡང་ཅིག་གཟུགས་པོའི་ནང་ལོགས་ཀྱི་ཁྲག་དང་རླུང་གི་ངོ་བོ་ཅིག་མར་ནུས་པ་དང་མ་སོང་ཤུགས་དང་མ་སོང་ག་ལང་ཙམ་ཅིག་མར་འཇོམས་བསྡད་པའི་སྐབས་སུ་ཀླད་པའི་ནང་ལོགས་ཁྲག་རླུང་གི་འཁོར་སྐྱོད་དེ་དུས་ཡུན་ལས་ཏོག་ཙམ་ལྷོད་པ་དལ་བ་ཡོང་དུས་ཙམ་པ་ཡང་མགོ་ན་ཡ་བྱུང་གི་རེད། བྱས་ཙང་དེ་འདྲའི་གི་ཆ་ནས་ཨ་ནི་བུད་མེད་གཞོན་ནུ་བ་ལ་ཡ་གཞོན་ནུ་མ་ལ་ཡ་མའི་གྷི་རེན་ཧེ་ཌེག་ཞོགས་བྱེད་མགོ་གཟེར་ལབ་ཡ་དེ་ཨ་ནི་མང་ཡོང་ཡ་རྒྱུ་མཚན་གཅིག་ད་ལྟ་ཟླ་མཚན་དང་ཁ་ཐུག་འབྲེལ་བ་ཆགས་བསྡད་ཡོད་རེད། ཨ་ནི་གཉིས་ནས་ད་ལྟ་སྨན་པ་ལགས་གསུངས་པ་ནང་བཞིན་གཅིག་དེ་ཡང་ང་ཚོ་སྤྱི་ཚོགས་ནང་ལ་མར་ཐོན་ཡོང་དུས་ཁོ་ཅིག་སྤྱི་ཚོགས་ལ་བསྟུན་དགོས་པ་རེད། ཨ་ནི་ཅིག་འདི་ནང་ལོགས་ལ་ཡ་འགྲན་རྩོད་དང་ཅིག་ད་སེམས་ཁམས་དང་མང་པོ་ཅིག་ལ་ཡ་ཅིག་དཀའ་ངལ་ཅིག་ཆགས་བསྡད་ཡོད་རེད། འདི་འདྲའི་ཆ་ནས་ཡང་ཏོག་ཙམ་འབྲེལ་བ་ཆགས་བསྡད་ཡོད་རེད། དེ་ནས་ཁ་ཤས་ལ་ཡང་འདི་ཡོང་གི་འདུག་དགོང་དག་ལ་ཡ་མཚན་རྒྱུན་རིང་པོ་བསྡད་ཡ་ཡོད་རེད་བ། མཚན་ལ་ཡ་ཅིག་གློག་སྤར་བྱས་སློབ་སྦྱོང་ཞེ་པོ་བྱས་ཏེ་གཅིག་བྱས། མཉམ་དུ་ཨ་ནི་ཅིག་གི་ཀམ་པུ་ཊར་ད་དེང་སང་གི་གློག་ཀླད་དང་ཅིག་ཁ་པར་དང་དེ་ཚོའི་ནང་ལ་ཡ་ལྟད་མོ་ཞེ་པོ་ལྟ་སྟེ་དེ་གི་ང་ཚོ་གི་དབང་ཤེས་ཀྱི་མིག་གི་དབང་ཤེས་ལ་ཡ་དེ་གནོན་ཤུགས་ཤུགས་ཆེན་པོ་སླེབས་ཡོང་དུས་འདི་གི་དབང་རྩ་ལ་ཡ་ཅིག་གཉན་ཁ་བརྒྱབ་བྱས། ཨ་ནི་འདི་ཚོའི་གི་ང་ཚོ་མའི་གྷི་རེན་ཧེ་ཌེག་གི་རྒྱུ་བྱེད་བསྡད་ཡོད་རེད། ང་ཚོས་དུས་རྒྱུན་མང་ཆེ་མཐོང་བསྡད་ཡོད་ཀྱི་རེད། མཚམས་མཚམས་ཅིག་ནིའུ་སི་དང་འདི་འདྲའི་གི་གསར་འགྱུར་ནང་སྟོན་གི་འདུག་བ། སྤུ་གུ་ཆུང་ཆུང་འདི་ཚོ་དེང་སང་གེམ་རྩེ་འདྲ་མང་པོ་འདུག་བ། ཅིག་འདི་འདྲའི་མང་པོ་ཞེ་པོ་རྩེས་བྱས་ཨ་ནི་མིག་གང་ཚང་དམར་པོ་ཆགས་བྱས་མིག་ཚང་མ་ཞ་ར་ཆགས་ལོན་པ་ཆགས་འདུག་བ། དེ་ཚོ་དང་ཨ་ནི་འདི་འདྲའི་གེམ་ནང་འདི་འདྲ་ལ་ཡ་གོམས་གཤིས་ཨེ་ཌིག་ཤན་དེ་འདྲ་ཤུགས་ཆེན་པོ་ཡོད་ཀྱང་ཡིན་ན་མའི་གྷི་རེན་ཤུགས་ཆེན་པོ་ན་གི་རེད། མའི་གྷི་རེན་གྱི་རྐྱེན་དེ་ཕལ་ཆེར་100%འགོ་ཚུགས་མོ་དེ་ཡིན་ནའི་ད་ལྟ་བཤད་ཚུལ་ལ་ད་ལྟ་གཅིག་དེ་རིགས་རྒྱུད་དང་ཁོར་ཡུག་ལ་འབྲེལ་བ་དེ་ཀོམ་བི་ནེ་ཤན་དེ་ཚོ་ད་རིགས་རྒྱུད་དེ་ང་ཚོ་འགྱུར་བ་བཏང་ཡ་ཡོད་མ་རེད་བ། ཡིན་ནའི་ད་འདུག་ལྟ་དུས་སྐབས་སུ་གལ་སྲིད་ཕ་མ་ལ་ཡོད་ན་སྤུ་གུ་ལ་ཡོད་རེད་མཐོང་གི་ཡོད་ཟེར། ཨ་ནི་གཅིག་དེ་ད་ཁོར་ཡུག་ལ་ནི་ད་གཅིག་སི་ཊེ་རེ་སི་ར་ཁོར་ཡུག་ལ་ནང་ལོགས་ཀྱི་སི་ཊེ་རེ་སི་ནང་ལོགས་ཁོར་ཡུག་ཨ་ནི་གཞན་པ་དེ་ད་ཁ་ལག་ཁ་ཤས་ཤིག་ར་ཁ་ལག་ནང་ལ་ད་ཕལ་ཆེར་ཊོ་རིན་སི་ལབ་དེ་འདྲ་འདུག་ཀེ་མི་ཀལ་ཁ་ཤས་ཤིག་དེ་ཚོ་གི་གནོད་སྐྱེལ་ཡ་དང་ཨ་ནི་མཚམས་མཚམས་ཡང་བི་ཡར་དང་དེ་ཚོ་ཝའིན་དེ་ནང་གི་ཡང་ཟས་ཁ་ཤས་ཤིག་གནོད་སྐྱེལ་གི་འདུག་ཨ་ནི་དེ་ཚོ་ལ་ཊི་རི་གར་སི་ལབ་ང་ཚོ་ད་ལྟ་ཞལ་ལག་ནང་ལ་MSG་ལབ་ཡ་ཞིག་དང་མོ་ནོ་སོ་གཅིག་MSG་ནང་ དེ་ཚོ་ཡིན་ན་ད་དེ་ང་རང་ཚོ་དེ་བ་ད་ཁོར་ཡུག་ནང་ལོགས་ལ་ཟ་ཁང་གི་ཞལ་ལག་དེ་ཚོ་ནང་ལ་མང་པོ་དཔེ་ཡོད་རེད། གལ་སྲིད་ན་ཚ་གཞན་པའི་གི་གསོལ་སྨན་དེ་འདྲ་མཆོད་ཀྱི་ཡོད་ན་མ་དྲག་ཡ་ཆེད་དུ་གསོལ་སྨན་དེ་འདྲ་མཆོད་ཀྱི་ཡོད་ན་དེའི་གི་ཡང་ད་ཟུར་ཕོག་ཟེར་འདུག་ལ་ད་ཅིག་སའིཌ་ཨི་ཕེག་ཟེར་དེ་ཟུར་ཕོག་གི་རྐྱེན་པས་ཡང་མའི་གྷི་རེན་ཤུགས་ཆེ་ན་ཡ་དེ་འདྲ་ཡོང་གི་ཡོད་ནོ། ཨ་ནི་ཡང་འདི་དང་མཉམ་དུ་མའི་གྷི་རེན་ན་མཁན་མང་པོ་ཅིག་ད་ད་ལྟ་འགོ་སྨན་དེ་འདྲ་མང་པོ་ཅིག་མཆོད་ཀྱི་ཡོད་རེད། པེ་ར་སི་ཊ་མོལ་ཨེ་སི་པི་རིན་ཟེར་བ་དེ་འདྲ་མང་པོ་ཅིག་མཆོད་ཀྱི་ཡོད་དུས་ཡང་འདི་མང་པོ་མཆོད་དྲགས་ན་སྐྱོན་ཡོད་རེད་པས་ལ། སྨན་གྱི་ཊི་རི་གར་ནང་གཅིག་སླེབས་དགོས་ར། སྨན་ད་མི་ཁ་ཁ་ར་ག་འདྲ་བྱས་ནས་སྨན་ཁ་ཤས་ཤིག་ལ་སྨན་ཁ་ཤས་ཤིག་ད་དགོས་ནས་གི་འདུག་ནས་མའི་གྷི་རེན་ལ་མའི་གྷི་རེན་ཡོད་ཡོང་སྲིད་ཡ་རེད། ཡིན་ནའི་ད་ལྟ་ལི་ཊི་རེ་ཅར་ནང་བྲིས་ཡ་ལ་ད་ལྟ་medication use headache ལབ་ད་རེད། ད་འགོ་སྨན་ཁ་ཤས་ཤིག་དཔེར་ན་པེ་ར་སི་ཊ་མོལ་འདྲ་བོ་ཡིན་ན་རྒྱུན་རིང་པོ་བེད་སྤྱད་ནས་དེ་རིང་གི་ཡང་གཞུག་ལ་མགོ་ན་གི་འདུག་མང་པོ་བེད་སྤྱད་ནས་དེ་འདྲས་ཀྱི་ད་དེབ་ནང་བྲིས་འདུག་དེ་འདྲ། རེད་རེད། སྤྱིར་བཏང་ད་ལྟ་ཟུག་བཅག་སྨན་ཤུགས་ཆེན་པོ་བསྟེན་མཁན་དེ་ཚོ་ཁོ་ཁ་ཐོག་ཁ་ཐོག་དང་ཅིག་གི་དུས་ཡུན་ཐུང་ཐུང་ནང་ལོགས་ལ་ཡག་པོ་ཡོད་རེད་དེ་ཚོ། མཚམས་མཚམས་ཛ་དྲག་ཆགས་ད་ཐབས་ཤེས་མེད་ན་ཟུག་བཅག་སྨན་ཚོ་བསྟེན་ཡ་གལ་ཆེན་པོ་རེད་བ། འདི་བསྟེན་པ་ཡིན་ན་ཅིག་གནས་སྐབས་རིང་ལ་བདེ་བ་ཐོབ་ཀྱི་རེད། མགོ་གི་ཟུག་དེ་ཚོ་མར་ཆག་ཡོང་གི་རེད། འདི་ལ་བབས་པའི་སོ་སོའི་ལས་ཀ་ག་རེ་ཡིན་ན་ཅིག་རྒྱུན་མཐུད་ཐུབ་ཀྱི་རེད་བ། ད་ཡིན་ནའི་འདི་ཟུག་བཅག་སྨན་རང་ལ་བརྟེན་བསྡད་ནས་ཅིག་རྒྱུན་རིང་པོ་ད་ག་རང་ལ་ཡ་བརྟེན་བསྡད་པ་ན་འདི་ཉེན་ཁ་ཚ་པོ་ཞེ་པོ་ཆགས་བསྡད་ཡོད་རེད། འདི་གཅིག་ནས་གཟུགས་པོའི་འཕྲོད་བསྟེན་ལ་ཉེན་ཁ་ཆགས་བསྡད་ཡོད་རེད། གཅིག་ནས་ཅིག་གི་འདི་གི་ཟུར་ཕོག་འདི་གི་ག་ཟེར་རེད། ད་ལྟ་སྨན་འདི་ཤུགས་ཆེན་པོ་བསྟེན་པ་འདི་ནི་འདི་ལ་ཡ་ཅིག་གི་རེ་ཟིས་ཊེན་སི་ཆགས་བྱས་རེད་བ། དེའི་རྗེས་ནས་ཁོ་གི་ལས་ཀ་བྱེད་ཀྱི་མ་རེད་ཡང་། ཟུག་བཅག་སྨན་ཨ་ནི་ཤུགས་ཆེ་རུ་བཏང་དགོས་ཡ། དུས་རྒྱུན་ཅིག་ཌོ་སི་འདི་500་500 mg་ཟ་གི་ན་བས་1000་དེ་འདྲ་ཟ་དགོས་ཡ་འདྲ་ཡོད་རེད་བ། དེ་འདྲའི་མང་པོ་ཞེ་པོ་ཆགས་པ་ཡིན་ན་རྗེས་ནས་དེ་གས་ང་ཚོ་གི་མཆིན་པ་ལ་ཡ་དཀའ་ངལ་འཕྲད་ཀྱི་རེད། མཁལ་མ་ལ་དཀའ་ངལ་འཕྲད་ཀྱི་རེད། རང་བཞིན་གྱི་ཕོ་བ་དང་དེ་ཚོ་ལ་ཡ་དཀའ་ངལ་འཕྲད། ཨ་ནི་རྗེས་ནས་ཡང་ཅིག་གི་ཤམ་ཏོག་དང་དེ་ཚོ་འགྱུར་འགྲོ་ཡ་འདྲ་ཡོད་རེད་བ། དེ་འདྲའི་གི་ཡང་ཅིག་ན་ཚ་མང་པོ་ཞིག་ལ་འབྲེལ་བ་ཆགས་བསྡད་ཀྱི་རེད། རྣམ་རྒྱལ་ལགས། ད་མང་ཚོགས་ལ་ཡ་ད་ཅིག་མའི་གྷི་རེན་མ་ན་མཁན་ཚོ་ལ་ད་ཅིག་ མ་ན་སྔོན་ལ་ཅིག་སྔོན་འགོག་ཐབས་ལམ་ག་རེ་ཡོད་རེད། ཡང་མའི་གྷི་རེན་དུས་རྒྱུན་ནས་ད་ན་མཁན་ཡིན་པ་ཡིན་ན་ཡང་ཅིག་ད་ན་ཟུག་ཆུང་རུ་བཏང་ཡ་དང་དེ་འདྲས་ཀྱི་ཐད་ལ་ཡང་ཅིག་གསོལ་སྨན་བསྟེན་ན་གསོལ་སྨན་ག་འདྲས་འདྲ་ཞིག་བསྟེན་ན་ཡག་པོ་ཡོད་རེད། ཟས་དང་སྤྱོད་ལམ་འགྱུར་བ་གཏང་དགོས་ཡོད་ན་ག་འདྲས་ལམ་སྟོན་ཅིག་གནང་རོགས་གནང་། ད་དེ་སྤྱིར་བཏང་སྔོན་འགོག་བྱས་ཏེ་ང་ཚོ་གི་ན་ཚ་ག་འདྲས་ཡིན་པ་ཡིན་ན་རེད། ནད་ཡམས་དང་ག་རེ་ཡིན་ནའི་ཅིག་གལ་ཆེན་པོ་ཞིག་བརྩིས་བསྡད་ཡོད་རེད་བ། ད་གལ་སྲིད་ན་ཚ་ད་སྔོན་འགོག་བྱས་ལ་ཡོད་པ་དང་མེད་པ་ཟེར་ང་ཚོ་དབྱེ་བ་གཉིས་ཕྱེ་བ་ན། ན་ཚ་དེ་མའི་གྷི་རེན་ཡོད་པ་ཡིན་ན་གལ་སྲིད་ཁྱེད་རང་ལ་འདི་ལ་ཡ་ཅིག་སྨན་བཅོས་ཡོད་པ་དེ་སེམས་ལ་ཡ་འཇགས་ཐུབ་ན་ཡག་པོ་རེད། ད་དམིགས་བསལ་གྱི་དེ་ཚོའི་གི་ང་ཚོ་གི་སྤྱི་ཚོགས་ཀྱི་འཕྲོད་བསྟེན་གྱི་སྒྲོམ་གཞི་ཚང་མ་ཕྱི་ལུགས་ཀྱི་ཅིག་ཟིན་བསྡད་དུས་ཙམ་པ་ལ་ཡ་ད་མའི་གྷི་རེན་ཟེར་དུས་ཁོ་རྙོག་དྲ་ཚ་པོ་རེད། འདི་ལ་ཡ་སྨན་བཅོས་དམིགས་བསལ་ཡོད་མ་རེད་ཟེར་ང་ཚོ་ལ་ཡ་ཚང་མ་འདྲ་གོ་བསྡད་ཡོད་རེད་བ། ད་ཡིན་ན་ང་ཚོ་སྲོལ་རྒྱུན་གྱི་སྨན་མང་པོ་ཅིག་ནང་ལོགས་ལ་ཡ་མའི་གྷི་རེན་ཧེ་ཌེག་ནང་ལོགས་ལ་ཡ་ཅིག་གི་སྨན་བཅོས་ཡོད་པ་ཙམ་མ་ཟད། ཨ་ནི་ཚད་དང་ལྡན་པ་བརྒྱུད་རིམ་གཏིང་ཟབ་པོ་ཞེ་དྲག་ཡོད་རེད། ཨ་ནི་ཅིག་ད་གལ་སྲིད་ང་ཚོ་མའི་གྷི་རེན་ད་མེད་པ་ཡིན་ན་ཅིག་དེ་མ་ན་ཡ་ལ་ཡ་སྔོན་འགོག་བྱས་དེ་ཚོ་ང་ཚོ་དུས་རྒྱུན་དུ་སོ་སོ་ལ་ཡ་གོམས་གཤིས་ངན་པ་དེ་འདྲ་ཡོད་པ་ན་འདི་ཚོ་ལ་ཏོག་ཙམ་འགྱུར་བ་བཏང་དགོས་དཔེ་གལ་ཆེན་པོ་རེད། དཔེར་ན་ཆ་བཞག་ན། དཔེ་ཆ་བཞག་ན་ད་ལྟ་ང་ཚོ་གི་མགོ་ན་ཚ་ད་མའི་གྷི་རེན་དང་སྤྱིར་བཏང་གི་མགོ་ན་ཚ་ག་རེ་ཡིན་པ་ཡིན་ན་རེད་བ། དུས་རྒྱུན་དུ་ཐ་མག་མང་པོ་ཞེ་པོ་འཐེན་བསྡད་མཁན་ཡིན་ན། ཁོ་ཐ་མག་དེ་ཚོ་ཡིན་ན་ཅིག་མཚན་ལ་ཡ་མ་ཉལ་སྔོན་ལ་ཡ་ཅིག་ཞེ་པོ་འཐེན་བསྡད་མཁན་དེ་ཚོ་ལ་ཡ་སང་ཉིན་ཏན་ཏན་མགོ་ན་ཡ་སྲིད་ཀྱི་རེད། ཨ་ནི་ཅིག་ཆང་རག་འཐུང་ཡས་ཀྱི་གོམས་གཤིས་ཡོད་པ་ན་མཚམས་མཚམས་ཆང་རག་ཚད་མེད་པ་རྦད་དེ་ཞེ་པོ་མང་པོ་འཐུང་ཡོད་པ་ན་ཨ་ནི་སང་ཉིན་ཏན་ཏན་མགོ་ན་གི་རེད། ཨ་ནི་འདི་ཚོ་གང་ཟེར་ན་མའི་གྷི་རེན་རྗེས་མ་ལ་ཡ་ཡོང་ཡས་ཀྱི་ཨ་ནི་རྒྱུ་ཆགས་བསྡད་ཡོད་རེད། གཉིས་པ་ད་གཉིས་པ་ཟེར་ན་ད་གསུམ་པ་འདྲ་ཆགས་མ་ཟེར། གསུམ་པ་འདི་ག་རེ་ཆགས་ཟེར་ན་ད་གཉིད་བཅག་ཡ་ཅིག་ཡོད་རེད་པ་ཁ་ཤས། གཉིད་དེ་ཡིན་ན་ང་ཚོ་གི་གཟུགས་པོའི་ནང་ལོགས་ལ་ཡ་ཅིག་གི་ནུས་པ་ཤུགས་ཆེན་པོ་སྐྱེ་དང་ངལ་གསོ་ཡག་པོ་རག་ཡ་གི་ད་གཉིད་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། ད་གཉིད་དེ་ཡིན་ན་ང་ཚོ་གི་མཚམས་མཚམས་ལབ་སྲོལ་དེ་འདྲ་ཡོད་རེད། Best meditation, medicine ཡང་མིན་ན་མེ་ཌི་ཊེ་ཤན་སྒོམ་རྒྱག་ཡ་ཡིན་ན་རེད། གཟུགས་པོའི་ནང་ལོགས་ལ་སྨན་ཡག་ཤོས་དེ་གཉིད་དེ་ཆགས་བསྡད་ཡོད་རེད། བྱས་ཙང་གཉིད་དེ་དུས་ཚོད་ཏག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 ་མ་ལོག་པ་ན་དུས་རྒྱུན་དུ་ང་ཚོ་ལ་ཡ་གཉིད་ཡང་བསྐྱར་ཡང་བསྐྱར་བཅག་ཡ་དེ་ཚོ་ཡོད་པ་ཡིན་ན་ཁོ་མའི་གྷི་རེན་སླེབས་སྲིད་ཀྱི་རེད། བྱས་ཙང་དེ་ཚོ་ལ་ཡ་ཨ་ནི་སོ་སོའི་ངོས་ནས་སྤྱོད་པ་ཅིག་བག་ཡོད་དང་ལྡན་པ་ཚད་རན་པོ་འདུག་སེ་བྱས་ཚོ་གལ་ཆེན་པོ་རེད། ལགས་སེ་ལགས་སེ་ཨེམ་ཆི་ལགས། ལགས་སེ། ཨེམ་ཆི་ལགས་བཀྲ་ཤིས་རྣམ་རྒྱལ་ལགས། སྤྱིར་བཏང་ནས་ན་ཚ་ག་རེ་ཡིན་ནའི་རྐྱེན་འདུག་ན་ཚ་ཚང་མ་ལ། ད་དཔེར་ན་ཆ་བཞག་ན་མགོ་ན་ཡ་མགོ་ན་ཡ་རྐྱེན་མང་པོ་ཡོད་རེད་བ། Like ང་ཚོ་དུ་བགོ་བཤའ་རྒྱག་དུས་primary headache དང་secondary headache ལབ་པ། དང་པོ་དེ་ད་ག་རེ་གི་གནོད་སྐྱེལ་གི་འདུག་ད་རྐྱེན་དེ་ད་གཅིག་ད་ཁ་ལག་རེད་སོང་བ་རེད་བ། ཁ་ལག་ལ་ཊི་གར་ཁ་ལག་ད་མང་པོ་ཅིག་ད་monosodium glutamate རེད་བ། གཅིག་དེ་ཚོ་ཉུང་བར་བཏང་ཡ། གློག་དང་འོད་དང་དེ་ཚོ་ཤུགས་གནོད་སྐྱེལ་གྱི་ཡོད་ན་འདི་ཉུང་བར་བཏང་ཡ་རེད་བ། མཚམས་མཚམས་ཡང་ཨ་རག་དང་དེ་ཚོ་wine, beer དེ་ནང་ཡོད་ཀེ་མི་ཀལ་གྱི་གནོད་སྐྱེལ་གྱི་ཡོད་ན་དེ་ཚོ་ཉུང་བར་བཏང་ཡ་རེད་བ། ཁ་ལག་སྨན་ཁ་ཤས་ཤིག་གནོད་སྐྱེལ་གྱི་ཡོད་ན་སྨན་དེ་ཉུང་བར་བཏང་ཡ་རེད་བ། གཉིས་པ་དེ་ལ་ཡང་མའི་གྷི་རེན་ལ་ད་ལྟ་སྨན་བཅོས་ལ་བགོ་བཤའ་གཉིས་ལ་རྒྱག་པ། ད་ལྟ་གཅིག་སྔོན་འགོག་བྱས། གཅིག་མ་ན་སྔོན་ལ་ཟ་ཡ་ཅིག་ཡོད་རེད་བ། གཅིག་དེ་ན་ཚར་ཞོར་ལ་སྨན་བཅོས་ག་འདྲས་བྱེད་དགོས་རེད་བ། དེ་འདྲས་སྨན་ཡོད་རེད། ལགས་སེ། ལགས་སེ། ཐུགས་རྗེ་གནང་ཨེམ་ཆི་ལགས་རྣམ་པ་གཉིས། ཐུགས་རྗེ་ཆེ། ལགས། མའི་གྷི་རེན་ཞེས་པའི་ད་མགོ་ནད་ཀྱི་རྐྱེན་པས་མི་མང་པོ་ཞིག་གི་ཉིན་རེའི་འཚོ་བའི་བྱ་གཞག་ནང་ལ་ཡ་ཨ་ནི་འགོག་རྐྱེན་ཅིག་ཏན་ཏན་བཟོ་གི་ཡོད་པ་འདི་མངོན་གསལ་རེད། བྱས་ཙང་ད་རིང་ང་ཚོའི་ལས་རིམ་འདིའི་བརྒྱུད་དེ་ཨ་ནི་མའི་གྷི་རེན་མགོ་ནད་ཨ་ནི་བཅོས་ཐབས་རེད། ད་ག་ནང་བཞིན་སྔོན་འགོག་གི་ཐབས་ལམ་རེད། བཅོས་ཐབས་སུ་ཨ་ནི་ཅིག་ཟས་དང་སྤྱོད་ལམ་བསྟེན་སྟངས་དང་ཨ་ནི་གསོལ་སྨན་མཆོད་ཡ་ག་འདྲ་ཡོད་པ་སོགས་ཀྱི་ཐད་ལ་སློབ་གསོ་ཡོང་ཆེད་དུ་ལས་རིམ་འདི་གོ་སྒྲིག་ཞུས་པ་ཡིན། ལས་རིམ་འདིའི་ཆེད་དུ་རྡ་ས་བོད་ཕྲུག་ཁྱིམ་སྡེ་ནས་ཨེམ་ཆི་བཀྲ་ཤིས་རྣམ་རྒྱལ་ལགས་དང་། འགྲོ་ཕན་སྨན་རྩིས་ཁང་ནས་ཨེམ་ཆི་བསྟན་འཛིན་ལུང་རྟོགས་ལགས་རྣམ་པ་གཉིས་གདན་འདྲེན་ཞུས་པ་ཡིན། རྣམ་པ་གཉིས་ཐུགས་རྗེ་གནང་།